ལྷན་རྒྱས་སྐུ་ཁམས་བཟང་། ད་ནི་ཁྱེད་རྣམ་པས་གཟིགས་བཞིན་པ་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོན་མེ་བརྙན་སྦྱོར་ནས་བཟོ་སྒྲིག་ཞུས་པའི་གནས་མཆོག་གཞས་ཚིག་ཅེས་པ་དེ་ཡིན། ང་ནི་ལེ་ཚན་གཙོ་སྐྱོང་བ་རིན་ཆེན་ཆོས་སྒྲོན་ཡིན། དེ་རིང་ལྷན་རྒྱས་ང་དང་མཉམ་དུ་རྒྱ་ལམ་སྟེང་གི་མི་རྣམས་ཀྱིས་ཁྱེད་རང་ལས་ཀ་ག་དུས་འགྲོ་ག་ཟེར་གཞས་ཚིག་དེ་ག་འདྲས་སེ་སྐྱོན་ཡོད་ན་ཅིག་གཟིགས་ག་ཕེབས་ཤིག་ལ། དུས་དེང་སང་ནི་མ་ལ་ས། ངའི་ཕ་ས་ཕ་ཡུལ་བུ་ནུ་འདི་ལ་འཛོམས་ཤོག་ཁྱེད་རང་ལས་ཀ་ག་དུས་འགྲོ་ག་ཟེར་གཞས་ཚིག་ག་འདྲས་སེ་སྐྱོན་དགོས་ན། ཁྱེད་རང་ཕྱག་ལས་ག་དུས་འགྲོ་ག་ཟེར། ཨ་ལ་ལ་ཟེར། ཁྱེད་རང་ཕྱག་ལས་ག་དུས་ཕེབས་པ། ཁྱེད་རང་ཕྱག་ལས་ག་དུས་ཕེབས་པ་ཟེར། ཁྱེད་རང་ལས་ཀ་ག་དུས་ཕེབས་མཁན་ཡིན་པ་ཟེར། ཁྱེད་རང་ལས་ཀ་ག་དུས་ཕེབས་མཁན་ཡིན་པ་ཟེར། ཕྱག་ལས་ལ་ག་དུས་ཕེབས་ཀྱི། ཕྱག་ལས་ལ་ག་དུས་ཕེབས་ཀྱི་ཟེར། ལགས་ལགས་ལགས་སེ། ཐུགས་རྗེ་གནང་མོ་ལགས། ཕྱག་ལས་ག་དུས་ཕེབས་མཁན་ཡིན་པ་ཟེར། ལགས་ལགས་སེ། ཕྱག་ལས་ག་དུས་ཕེབས་མཁན་ཡིན་པ་ཟེར། ཁྱེད་རང་ཚོགས་རའི་ནང་ཕེབས་ཀྱི་ཡོད་ན་ཟེར། ལགས་ལགས་སེ། ཨ་ནི་འཆམ་མཐུན་སྐད་ནས་བྱས་ན་ག་འདྲས་སེ་སྐད་དགོས་ན་ལགས། ལས་ཀ་ག་བ་ཡོད་ཟེར། ལས་ཀ་ག་བ་ཡོད་ཟེར། ལས་ཀ་ག་འགྲོ་རེད་ཟེར། ལགས། ལགས། ཕྱག་ལས་ལ་ག་དུས་འགྲོ་ག། ཕྱག་ལས་ལ་ག་དུས་འགྲོ་ག་ལགས། ལགས། ག་དུས་ཐད་ག་ཟེར། ལགས་ལགས་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་མོ་ལགས། ང་ཕྱག་ལས་ག་དུས་འགྲོ་ག་ཟེར། ཕྱག་ལས་ག་དུས་ཕེབས་ག་ཟེར། ལགས་ལགས། ཨ་ཅག་ལྷ་ས་ནས་ཡིན་པས་ལགས། ཨ་ནི་ག་ནས་ནས་ཡིན་ན་ལགས། ས་ཡི་ཁམས། ཨ་ནི་ཁམས་སྐད་ནས་བྱས་ན་ཨ་ནི་ལས་ཀ་ག་དུས་འགྲོ་ག་ཟེར་ག་འདྲས་སེ་ལབ་དགོས་ན། ལས་ཀ་ག་འདྲ་འགྲོ་ཟེར་ན། ལས་ཀ་ལས་འགྲོ་ཟེར་རེད། ལགས་ལགས། ཐུགས་རྗེ། ཕྱག་ལས་ག་དུས་ཕེབས་ག་ཟེར། ཕྱག་ལས་ག་དུས་ཕེབས་ག་ཟེར། ལགས། ཁྱེད་རང་ལས་ཀ་ལགས། ག་བ་འགྲོ་དགོས་དང་། ག་བ་འགྲོ་དགོས་དང་། འོ་དེ་ཞེ་ས་ག་འདྲས་སེ་རྒྱག་དགོས་ན་ལགས། ཞེ་ས་ཟེར་ན་འདུག་སེ་རེད། ཨ་འདྲས་སེ་རེད། རེད། ལགས་ལགས། ཁྱེད་རང་ལས་ཀ་ག་བ་འགྲོ་དགོས། པཱ་ལགས་ག་ནས་ནས་ཡིན་ན་ལགས་ཕ་ཡུལ། ཆབ་མདོ། ཆབ་མདོ། ཆབ་མདོའི་སྐད་ནས་ཟེར་ན་ག་འདྲས་སེ་ལབ་དགོས་ན། ཁྱོད་ལས་ཀ་ག་ན་འགྲོ་གི། ཁྱོད་ལས་ཀ་ག་ན་འགྲོ་སི་ཡོད། ཨོ་རེད། ལགས་ལགས། ལགས་སེ། ཐུགས་རྗེ་གནང་། ལགས། ཉི་འོད་གྲོང་ཁྱེར་ཕོ་ང་ཚོ་སྐྱིད་པའི་ཕ་ཡུལ་སེམས་དང་ང་ཚོ་ལེན་པའི་གླུ་དེ་སེམས་ནས་མཛེས་པའི་ཕ་ཡུལ་ལ་ས་སྐྱིད་ཤུ་ལ་ས་ཉི་མ་ལ་ས། ལགས། ཁྱེད་རང་ལས་ཀ་ག་དུས་འགྲོ་བ་ཟེར་ཞེ་ས་ག་འདྲས་སེ་སྐྱོན་དགོས་ན་ལགས། ལགས། ཨ་ཅག་ལགས། ཨ་ཅག་ལགས། ཁྱེད་རང་ལས་ཀ་ག་དུས་འགྲོ་ག་ཟེར་ཞེ་ས་ག་འདྲས་སེ་སྐྱོན་དགོས་ན་ལགས། ལགས། ཁྱེད་རང་ལས་ཀ་ག་དུས་འགྲོ་ག་ཟེར་ཞེ་ས་ག་འདྲས་སེ་སྐྱོན་དགོས་ན་ལགས། ག་དུས་འགྲོ་ག་ཟེར་ཞེ་ས་ག་འདྲས་སྐྱོན་དགོས་ན། ལགས་ལགས། ཁྱེད་རང་། ཨོ་ཡ། ད་རེས་ཀྱི་ལེ་ཚན་འདི་བར་དུ་མཚམས་བཅད་པ་དང་། ལྷན་རྒྱས་ང་ཚོའི་ལེ་ཚན་འདི་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་དང་། ང་ཚོ་རྗེས་སུ་མཇལ་ཡོང་། བོད་ལྗོངས་ལྷ་སར་གནས་པའི་སྒྲོན་མེ་བརྙན་འཕྲིན་ནས་བཟོ་སྒྲིག་ཞུས་པའི་གནས་མཆོག་གཞས་ཚིག་ཅེས་པ་དེ་ཡིན།